བོད་རིགས་སྤུན་ཟླ་ཚོ། ད་དེ་ཚུལ་ཁྲིམས་བདེ་ལེགས། ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་འགྲོ་དེ་ད་ལོ་དེ་ཌོལ་ཕིན་དང་ཤག་གཉིས་ཆུ་རྒྱག་དེ་ཁོང་ཚོ་ད་ཆུ་ནང་ད་རིང་ཉ་ཆུང་ཆུང་ཡོད་ཀྱི་པུ་ར་བསད་ཡིན་པ་དེ་འོ་རང་ངས་དེ་མར་མེ་དེ་ཆ་ལ་ཡོད། ང་ར་ཆུ་ནང་ཤག་ཤག་བྱས་ན་ཚ་དེར་ད་ལོ་ཧོ་ཟ། མར་མེ་ཤོག་པ་མེད་རྒྱུ་དེར་ད་ལོ་ཆ། མར་མེ་ཡང་བ་ཤོག་པ་མེད་རྒྱུ་དེར་ད་ལོ་དེ་མར་མེ་གོམ་པ་རྒྱག་ཡས་ཀྱི་དེ་རེད་ལན་ཆུ་ནང་ལ། ཨང་དེ་འགྲོ་དུས་ལན་གི་ཚོ་ད་རེས་དེ་ཉི་མ་ཡག་པོ་འགྲོ་ཞིག་འདུག་ད་ཆུ་ཅིག་རྒྱག་དུས་ལྟ་ཡ་ཡིན་ད་ལོ་ཡང་གང་ཤེས་ན་ཚ་དེ། གཉིས་ཀ་ཤེས་ངོ་མ་རེད་ལས་སེ་རྫས་རེད་ལས་བས་ད། ཡིན་ནའི་ཌའིབ་རྒྱག་རེད་བྱས་མ་ས་ལ་ཐུག་རྡོ་གར་ཐུང་ཐུག་ཐུག་ཡར་ད། ཆོམ་བྱས་རེད་བྱས་ཕ་གི་ལས་ད། མཚོ་པུ་ར་མ་སྟོན་བྱས་ཆུ་གོར་དོ་ཌའིབ་རྒྱག་ནས་འོང་ན་ཁོ་ར། འོང་དེ་ད་ལན་གི་ཚོ་མུ་མཐུད་ནས་ཞུ་ཨ་ལས་ཡིན་ང་ཚོ་ཆ་ལ། ཡང་ཁྱེད་ཚོ་པི་ཅ་ད་ཨ་ཕ་ར་སྐྱེ་བའི་ནག་པོ་ཆེན་པོ་ཞིག་ཆུ་ནི་མ་ཆུང་ངུ་ཆུ་པུ་ར་ཡ་ཐུང་ར། འོང་འགྲོ་བྱས་ཡིན་ལ་མོ་དོ། འདི་ནག་པོ་བུ་མོ་ཞིག་དོ་འཇོག་ག་ཞིག་དོ་ཡ་མོ་ཆོམ་གི་དོ་སུའི་མིང་པུལ་ཆུ་པུ་ར་འཐོར་གི་དོ་ཡ་མོ་འོང་དེ་བྱས་ཡིན་ལ་མཚོ་ནང་ཆོམ་ར། ཤག་དང་ཌོལ་ཕིན་པུ་ར་ཡ་སྟོན་བྱས་ཡིན་ས་མོ་གི། འདི་ག་རེ་བྷ་ལན་ཀེཊ་བྷི་རིཇ་གི་མི་ཚང་མ་ཡ་མ་ བྷ་ལན་ཀེཊ་བྷ་ག་བྷ་ལན་ཀེཊ་བྷ་ག་ཅི། འོང་འདི་ཡིན་ད་ལན་གི་ཚོ་མུ་མཐུད་ནས་ཞུ་ཨ་ལས་ཡིན། ཅི་མུ་ཏུ་ཡོད་དེ་བ་ཡེ། ད་འགྲོ་དུས་བྱེད་ད། ང་གཉིས་ད། གོམ་པ་རྒྱག་ནས་སྐོར་ཆུ་ཚོད་ཕྱེད་ཀ་ལྷག་ཙམ་འགྲོ་ཡིན་ད་ད་ལྟ་ལས་མི་འདུག་པེ་ཅིན་ཆུ་རྒྱག་ས་མ་ལས་ངས་ཐང་ཆད་ས་རེད་ཅེ། ཆུ་རྒྱག་ས་མཐོང་བ་ད་ཐང་ཆད་སུ་ལོག་ལས་བྱས་འདྲ་ཆགས་ས་རེད་ད། ཐང་ཆད་ས་ད། འོན་ཏེ་ལས་མོན་ད་ལྟ་ཐང་ཆད་ས་བཟུང་བྱས་ད། ད་ངས་ནི་ཤག་དང་ཌོལ་ཕིན་པུ་ར་སེ་གི་ཡིན་ལ་ས་ད་གང་། ད་མོ་རང་ཐང་ཆད་ནི་མི་འདུག་ལྷན་རྒྱས། ད་རིང་གནམ་གཤིས་ཡག་པོ་ར་ཞིག་འདུག་དེ་བས་ད། འོན་ཏེ་ལས་ཞག་མ་ཇུ་ནི་ཆུ་ཙ་ལ་ཡང་རླུང་བུ་ཞུགས་འདུག་ཡ། འོན་ཏེ་ཡ། ཁྱི་འདྲའི་ཉེན་ཁ་དུ་ཤ་མོ་འདི་ཚོ། གནམ་གཤིས་འདི་དཔེ་ཡག་པོ་འདུག་ཆེ་ལེན་གི་ཚ། འོན་ཏེ་ལེན་སི་ད། ད་ཚོ་ལེ་འགྲོ་དུ་ད་ང་ཚོ། ལེ་འགྲོ་དུ་ལེན་གི་ཚོ། ད་ཕ་གའི་ད་དུ་སི་ནང་ད་ག་རེ་ག་རེ་འདུག་ལེན་གི་ཚོ། ཡ་ཧ་ཧ་ཡིན་ད། ཕ་ཆེན་པ་ད་ཅིག་བལྟས་མེད་ཁྱོད། ད་འདི་ནས་ཡང་ཆུ་ཡོད་ནི་སྐབས་བཞག་ཆེ་ལེན་གི་ཚོ། ད་ཚོ་གི་ར་ཆུ་སྙེ་མ་ཆུ་འདི་ནས་ཡར་འདུག་ཡོད་ད། ད་ལན་ནི་ང་ཆར་པ་མང་པོ་རྒྱག་ནས་ཡང་ཆུ་སྐམ། ཆུ་མི་ནི་ང་ལས་འདུག་ཆེ་ལེན་གི་ཚོ། ཁོ་ར་འདི་ཡོན་ཙལ་འདི་ཡོད་ཟེར་སྙེ་མ་འདི། ང་སྙེ་མ་འདི་ཨ་རང་འདི་འདི་ཡོད། ཁོ་ར་འུ། ད་འདི་ཅོང་མོ་དང་ཚང་མ་ངོ་ཤེས་ཀྱི་ཡོད་ངས། ད་རིང་ངོ་སྤྲོད་བྱེད་དགོས་ལེན་གི་ཚོ་ལ། ཁོ་ར་འུ་ཤེས། འདི་ར་མི་ཉུང་བ་བི་ཞིག་ད། འདི་མི་ཉུང་བ། ཧའི་ཕའི་མང་དྲགས་འདི་ཉིན་རྗེས་ཚེ་ཕ་ནི་ཕ་ཚ་ཧ་གི་མི་གཉིས་སྐྱོད་ཆུ་རྒྱག་རེད། ལ་ལ་ལ་ལ། ཆུ་རྒྱག་འོང་ན་ད་ཤག་བཅུག་ཤག་ད་རིང་ཤག་བཅུག་མ་རེད། ཡ་ད་ཁོ་རྒྱག་ཡིན་ཟེར་གི་ན། ཤག་ད་ཌོལ་ཕིན་ད་དེ་ནས་ འདི་ན་ཤེས་བ་མ་ཁོ་ད་ཤི་ད། འདི་ད་ངས་མ་ཌའིབ་ཀྱང་ཆུ་ང་ནམ་རྒྱུན་ཆུ་ཡི་ག་ཚུར་གྱི་ང་ཆུ་ཡི་ག་ཡོད་རྒྱུ་ད་ཚང་མ་གྱིས་ཤིག་ང་ཆུ་དེ་ནུ་མོ་ཡོད་ཉན་ད་ང་རྒྱལ་ཉོ་གི་འདུག་ལེ་ར་ཡོད་རེད་ལེ་སེ་ཅི་མི་འདུག་ཞོར། འདི་ད་མ་མ་དེ་ག་ཚིག་མ་མ་ཅག་ལེ་ཤ་ཡི་ད་ཙ་དེ། ད་འདྲ་མི་འདྲ་རེད་འདི་ན་སྙིང་རྗེ་མོ་རེད་ད་བོང་ལ་རེད། བོང་བོང་བོང་། ཆུ་ཚོད་ཆེན་པོ་ཆེན་པོ་འགྲོ་སྙིང་རྗེ་མོ། འདི་ཤ་ཡི་ཆུ། ཨ་ལ་ལ་ག་ཁྲིད་ཆོག་ཁོ་རང་ཞུ་ཁྲིད་དེ་ཤ་སྙིང་རྗེ། དེ་ལས་པའི་ཤ་ཡིམ་དུ་སབ་སི་ཀ་རའིབ་ལའིཀ་དུ་ཁྲིད་དེ་མེད། ཟླ་བ་བ་ནི་བརྩེ་བ་བརྩེ་བ། ཟླ་བ། བ་ནི་བརྩེ་བ། སབ་སི་ཀ་རའིབ། སབ་སི་ཀ་རའིབ་གང་མང་མང་བྱེད་རོགས། འོ་ན་མ་ཚོ་ཚོ་ལ་བི་ཤ་མི་འདུག་ད་ཁོས་མྱངས་སོང་། ཟླ་བ་བ་ནི་བརྩེ་བ། སབ་སི་ཀ་རའིབ་གང་མང་མང་བྱེད་རོགས། ལའིཀ་ཤེར་ཀོ་མེན་རྒྱབ་ཤེས། འུ་ཡ། ཟླ་བ་བ་ནི་བརྩེ་བ། བ་ནི་བ་ནི་བ་ནི་ཡ། སི་ད་ཆུ་ཟུར་དེ་མར་མེ་རིལ་ཡོད་མང་པོ་རེད། མར་མེ་ཆུ་ནི་ཡ་ཐོན་ནས་དེ་དེ་ཡོད་མང་པོ་ཕེབས་འདུག་ད་ད་ནི་སི་ཡེ་ད་ལྷན་རྒྱས་དུ་སི་ནང་ལོ། དེ་མར་མེ་པུར་ཀའོ་འགྲོ་རེད་ཤི། དེ་མར་མེ་ཅིག་གོམ་པ་རྒྱན་འགྲོ་དེ་ཤི། ང་ཚོ་མར་མེ་ནག་པོ་འགྲོ་ཡོད་པུན་པ་ཧྥ་རན་སི་པ་ནི། དེ་ནི་པུར་ཀའོ་རེད་ཤ་ལེ། ད་ཚོ་སྙིང་རྗེ་མོ་འདུག་ད་ཁོང་ཚོ་ཁྱིམ་ད་ཁོ་བོ་འདུག་ལེ། ས་ཆ་ཡག་པོ་འདུག་ཆོག་ཐེངས་འགྲོ་ཁྱེད་ཚོ་སི། ཡིན་འདི་ན། གྲུ་གཟིངས་འགྲོ་ད་ཡིན་ཤར། འདི་ན་ཞོན་ཞིག་ཡ་ཡ་མྱང་ཚར། ཀེ། ཡུ་ཤུ་ནི་པ་ཅི་པ། ད་དེ་དུག་ལོག་ཚང་མ་དེ་སྤུན་ནི་བཞག་ཡོད་ལྷན་རྒྱས་ཚོ། ད་ང་ཚོ་ཆུ་རྒྱག་ཡིན་པ། ད་རྐུ་མ་མ་ཤོར་ན་ཡག་པོ་རེད། རྐུ་མ་ཤོར་བ་ཅིན་དཔེ་ས་དེ་ནི་མ་ར་མ་རྐྱང་འགྲོ་ཐུབ་ད། དེ་འདྲ་འགྲོ་ཐུབ་རེད། ད་དེལ་ཆུ་རྒྱལ་ཡིན་ང་གཉིས་ད། མར་མེན་མོ་ར་ནི་ཨེ་འདྲ་རང་འགྲོ་ཡ་ཡིན་ཟེར་ཆུ་ནང་འགྲོ་ཡ། མོ་འདི་ད་མོ་ཉ་ཚང་མ་བསད་ཤག་ཚང་མ་ཡ་སྟོན་ཡིན་ལ་ཟ་ལེན་གེ་ཚོ། ད་ང་ནི་དུག་ལོག་ཕུད་ཚར་ཡིན། ད་དུག་ལོག་རྐུ་མ་ཤོར་བ་ཅིན་དཔེ་ས་དུས་འགྲོ་གོ་ད་ནང་ལ་ཨ་ནི་མྱང་རེད་ལེན་གེ་ཚོ། ད་འོ་འདི་དུས་འགྲོ་ཡ་ཡིན། ཆུ་ནང་སྟོན་འོ་ལོ་ལེན་གེ་ཚོ་ཤོག་ད་ངས་དུག་ལོག་རྐུ་མ་ཤོར་བ་ཅིན་དཔེ་ས་བས་ལེན་གེ་ཚོ། རྐུ་མ་མ་ཤོར་བ་ཤོག་ལ་སྨོན་ལམ་རྒྱག་ལོ་ལེན་གེ་ཚོ། རྫུན་མ་ངས་རྒྱ་རོ་བྱུག་ངས་རྒྱ་རོ་བྱུག་ལབ་པ་རྫུན་མ། ང་འདི་རྒྱ་ད་མ་ཤི་མ་ངས་ཀོ་རོག་གི་འདི། ད་ཤོག་མ་མ་རྒྱོ་ཤོག་ཆུ་རྫོགས་སར། ཆུ་རྫོགས་ཡ་ཉེན་ཁ་འདུག་ལ་ལ། དེ་ག་འདྲས་ད། ཁྱོད་མོ་བལ་དེ་ཞེ་རེ་ཤི། ག་འདྲས་ད་ཁྱོད་མོ་བལ་རྒྱབ་དུས་འགྲོ་ཡོད་མ་རེད་ག་འདྲས། ཨ་ལེ་དེ་དུས་རེད་ད་དེ། དུས་རེད། སེ་ད་ངས་ལབ། ད་ཁྱོད་གྲང་མོ་དེ་ག་མ་ཉག་བརྙན་ཐུང་རྒྱག་ཡིན་དར་སི་རྒྱག་དུས་ཤིག་ང་རང་། ཨ་པ་ཀེ་དེ་དང་དེ། རྒྱལ་ར་སི་མར་ཁུ་ཞིང་དེ་གྲང་མོ་དེ་གེ། ཨེ་འདི་གྲང་མོ་དེ་གེ་གེ་དེ་ས་མར་ཁུ། ཨུ་ཧུ། ཆུ་གྲང་མོ་དེ་ལྷན་རྒྱས་ཚོ། སི་ད་ཅེ་མོ་ར་མོ་ར་གི་ཡིན་ས་ཆུ་གེ་ད་ཤི་མོ་མར་དོ་ཡིན་ཡ། ཆུ་གི་ཡིན་ལ་བ་རེད་ཅེ་ལྷན་རྒྱས་ཚོ། ད་ལྟེ་ངོ་ལོ་ལྷན་རྒྱས་ཚོ། མར་མེ་དུས་ལ་ཝན་ཊུ་ཐི་རི་ཐི་རི། ད་ཤོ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 ་ཆེ། ཧུ་ཧུ། ཧུ་ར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 ུ། ཧུ་ཧུ་ཧུ། ལོ་གྲང་མོ་ཞིག་ཡིན་ཤི། ཆུ་གྲང་མོ་ལྷན་རྒྱས་ཚོ། ཆུ་ཡོད་གྲང་མོ་ཡོད་གྲང་མོ། ལོ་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 ལོ། ཉི་མ་ཡོད་ཚ་བོ་ཆུ་རྒྱལ་ཐོག་མེད་ད། ཆུ་གྲང་མོ་ཡོད་ད། ཆུ་རྒྱལ་ཐོས་མི་འདུག་བས། ཆུ་གྲང་མོ་ཤུགས་ཆེ་དཀོན་མཆོག་ལྷན་རྒྱས་ཚོ། ད་རྐང་པ་ལ་ཆུ་སྲིན་འདྲ་བོ་སོ་རྒྱག་དཔེ་ས་དཀོན་མཆོག་ད་ས་མར་མེ་དེ་སྐད་ཚ་གང་བྱེད། ཟུར་དེ་སྐད་ཀྱི་མར་མེ་དེ། ཤུགས་ལ་ད་ཆུ་རྒྱ་མཚོ་སུ་སླེབས་ར་རྦ་རླབས་མོ་ཕར་བུད་ཀྱི་དེ། ཤུགས་ལ་ད་ལྷན་རྒྱས་ཚོ། ཆུ་ཕར་བུད་ཀྱི་མོ་དེ། དེ། ཨ་མ་མ་ཤུགས་ལ་མོ་དེ། ཆུ་ཚང་མ་ཕར་བུད་ཀྱི་ནི་མེད་མོ། ད་ཁྱེད་ཚ་སུ་ཅེ་ལྷན་རྒྱས་ཚོ། ལ་སུ་དེ་རེད། आज ब्लू है पानी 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 तो हिंदुस्तानी सानी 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 आ जाओ तो बीच यार फोर्ट मेरे किंग। ཆུ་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 ཆུ། ཞིའུ་ཁྲབ་ཚུང་ཅེ་མོ་ར་ཞིག་ལྷན་རྒྱས་ཚོ། आज है खरे, आज ये ब्लू है, ब्लू है। རེད་རེད། ད་ནི་མི་རྒྱུ་དང་མི་རྒྱུ་དང་། ཆུ་ཁ་ནང་འཛུལ་སོང་ཚ་བོ་ཚ་ཉག་མི་རྒྱུ་དང་མི་རྒྱུ། མི་རྒྱུ་དང་མི་རྒྱུ། ཁོ་ད་ཨིན་དེ་རྒྱུ་ཆུ་ཆུ་དེ་ལོ་15་ཞིག་ལ་ཚ་གཏོང་ཚུལ་ལ། ལོ་15་ཞིག་ལ་ཚ་གཏོང་ཚུལ། ཨ་ཚུ་ཤོག་པ་ཚ་མ་ཞིག་ལ་ཚ་ལ། ཨ་ཡི་ཚུ་ལ་ཡི་ཞུ། ཁམ་བུ་གསུམ་ལ་དཀའ་ལས་ཁག་སོང་། ཨོ། དཀའ་ལས། ཇམ་དུ་ཇམ་དུ་རྫུན་མ་ཤོག་ལ་མ་འདུག་ག་དོ་ཡ། ཨ་མ་ཀྱི་ཡ་ཡ་འགྲོ་མ་ཆུ་ཆུ་ཆུ་མ་ཞིག་ང་ཡ་ལོག་འགྲོ་ཞིག་ང་ནི་ཡ་ལོག་འགྲོ་གིན་ད་ཞིན་ཙི་དེ། ད་དེ་གང་དེ་རེད་རྒན་ལགས། ཨ་ལ་མ་རྒན་པ་འདིའི་ཕ་རན་གང་དེ་རེད་ཁོང་ཡ་གུང་ནི། ཁྱེད་ཕ་རན་གུང་ད་རོ། བྱམས་པ་རྣམ་རྒྱལ། ཡང་ད་ང་ནི་ས་ཕ་ནི་བ་འགྲོ་གེ་ཁོང་ཚོ་ཉ་དེ་ཚོ་ལག་པ་འཆང་ཚང་མ་ཕྱིན་པ། ངོམ་ད་ནི་ཟུར་དེ་རང་དེར་དེ་ཉ་ཆུང་ཆུང་ཡིན་ཆགས་གེ་དེ། རྒྱལ་ད་ཚ་རྒྱལ་ཡ་མ་སོང་ཟེར་ཆུ་འདི་གྲང་མོ་འདུག་ཡོད་ལ་མ། ཆུ་ནང་འཛུལ་ར་ཁ་ནི་ཡང་ཀིའུ། མ་འཛུལ་ན་གྲང་མོ་གི་དེ་ར་གཅིག་འཛུལ་ཙ་ན་ཡོད་ཀིའུ། ད་དུང་ར་པ་ཆགས་ས་དེ་རྒྱལ་མ། ལམ་པ་ནི་ཆ་ཚ་སོང་ལེ། ཁ་ནི་རེབ་རྒྱག་ཏུ་རེབ། རེབ་རྒྱག་རེབ་རྒྱག་རེབ་རྒྱག་ཏུ་སོ། རེབ་རྒྱག་ཏུ་ཁི་ལོ་མི་ཊར། རེབ་དང་རེབ་ཁུ་ཁ་མི་ནང་ཁུ་ཁུ་ཨ་མ་ད་ལ་མོ་ར་རྒྱལ་ཐང་ལ་དེ་ནི་སོ། མོ་ར་རྒྱལ་ཐང་ལ་བས་ད་ཁྱེད་རང་ཚོ་ཅིག་ལ་ཡ་སུ་མིང་། མོ་ཨ་ཅི་སུ་མིང་ལ་རེད་སྤྲད་ལོ་ག་ཚོད་མེད། ཝན་ནས་ག་ཚོད་ར་ཡོད་ལྟ་ལོ། མོ་ཨ་ཅི་10་ནས་མར་ད་ཝན་ནས་ག་ཚོད་ར་ཡོད་ལྟ་ལོ། ཨོ་ལ་སོ་སེ། ཡ་ཡ། ད་མོ་ནི་འདི་ཆུ་རྩ་དེ་བསྡད་དེ་འདུག་རོ། ད་ངའི་ལྷན་རྒྱས་ཚོ་སྟོན་འོང་ལོ་ས་པ་ནི་བ་ཁྲིད་ནི། མཚོ་དཀྱིལ་མ་ལ་ཧ་འདྲེ་དུ་ངས་སྟོན་འོང་ཚན་གྱི་ཚོ་ལ། ཉ་ཆེན་ཉ་ཆེན་ཆེན་ཉ་ཆེན་རྩ་ལ་འགྲོ་ཉ་ཆེན་རྩ་ལ། ཧུ་ཧུ། འདི་ས་ལྷན་རྒྱས་ཚོ། དེ། འདི་ནི་མ་ཆུང་ཆུང་རེད། འདི་ནི་མ། ཨ་ཆུ་ཧུ་ཧུ་ཧུ། ལྷན་རྒྱས་ཚོ། ཆུ་རྦ་རླབས་འདི་དོ་གྲང་མོ་ཞུ་དེ་གཅིག་རྒྱབ་ལ་ཁྱེར་རོ། གྲང་སིལ་ལོ་ཅིག་དེ་མེད། རེད། སི་ད་ལ་སྐྱོད་དོ། तुम दिल की धड़कन में। ཨུ་ལ་ལ་ལ། ཆུ་དཔེ་སྐྱིད་པོ་འདུག་ཆེ་ལྷན་རྒྱས་ཚོ། ཨུ་ཧུ། མོ་རང་འདི་ས་ཕ་ཕ་ཡི་དེ་དེ་ཆུ་ཟུར་དེ་ལ་དེ་དེ་ཏོ། ཀྱི་མ་ཡུང་ཆུ་རྒྱས་ཤིང་ན་ལོག་ཅེས་མི་ཆུ་ནང་ལོ་རྒྱུ་ར་ཧོ་ཞེས་རྒྱུ་རེད་ཅེས་ལེན་ནས་ཚོ། ང་རང་ནི་ཆུ་ནང་ལ་དེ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 ། ད་གཟོད་དེ་ལྟ་མོ་ད་ཆུ་འཛིན་ངོ་རེད། ཆུ་གང་ཡིན་ལ་ཟེར། ཆུ་གང་ཡིན་ལ་ཟེར། ཚང་མ་ཚ་ཉག་ཚ། ང་སྐྱེ་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ང་སྐྱེ་ས་བོད་ཡིན། ངའི་ཕ་ཡུལ་བོད་ཡིན། ཕ་ཡུལ་མ་ཡིན་ང་ལ་མ་ གཅིག་རོགས། རྫ་ཆུ་རྨ་ཆུ་འཐུང་མཁན་བོད་རིགས་གཅིག་པ་ཡིན། ཆོལ་ཁ་ཆོས་ལུགས་ང་ལ་མ་གཅིག་རོགས། ལྕགས་དྲ་གཅིག་པའི་བོད་རིགས་སྤུན་ཟླ་གཅིག་པ་ཡིན། རང་གི་རིག་གཞུང་རང་གི་ལུང་པ་རང་གི་མི་རིགས་སྤུན་ཟླ་ཚོ། ཐ་མ་ཤི་བའི་དུས་སུ་སླེབས་ན་ཡང་སླེབས་ན་ཡང་བོད་མི་ཡིན་པ་སེམས་ལ་བཞག་རོགས། ཨོ་ལྷན་རྒྱས་ཚོ་དེ་གཟིགས་ད་དེ་ཨོག་ཊོ་པས་སྤུ་གུ་ཞིག་འདུག་ཨོག་ཊོ་པས་སྤུ་གུ་དེ་བ་ཡིབ་དེ་ཞིག་འདུག་འོ་དེ་གས་སྙིང་རྗེ་ཨོག་ཊོ་པས་སྙིང་རྗེ་མོ་འདིར། ཨོག་ཊོ་པས་སྤུ་གུ་ཞིག་ནི་ཡིབ་དེ་ཞིག་ལག་པ་འཆང་ཡ་མེད་དེ་ཐུག་ཡོད་དེ་གས། ཞེད་སྣང་ཚ་བོ་རེད་དེ་བ་དེ་ཡིབ་དེ་ཤ་ཅན། ཨོག་ཊོ་པས་ཡིན་སི་ཊར་ཕིཤ་ཡིན་ཁྱེད་ཚོ་ཞིག་ད་གོ་ཚུལ་མི་འདུག་སི་ཊར་ཕིཤ་འདྲ་བོ་འདུག་ཨོག་ཊོ་པས་འདྲ་བོ་འདུག་ཁོང་ཚོ་ཡིབ་དེ་ཤ་ད་དེ་ཁོང་ཚོ་ཡིབ་དེ་ཤ་ཅན་ང་ཚོ་ཡུ་ཊུབ་ནང་མཐོང་གི་རེད་བསམ་ཡིབ་དེ་ཤ་ཅན་ལྷན་རྒྱས་ཚོ། ང་ཚོ་བུ་མོ་ཅོ་རེད། འདི་ལ་གི། ཡིབ་ཀྱང་འདི་ཆུ་གི་འདི་ལ། ཆུ་གི་ཁྲ་བག་མ་ལ། ཉིན་ཁྲ་ཚང་འདི་ལོ་ཆ་ཞིག་དེ། ང་འདི་ཁྲིམས་ཡ། ཆུ་ཨེ་ཚོ་ནི་ཁ་ལ་ཆུ་ཞིག་ཚ་པོ་འདི་ངས་ཚོར་ར་ཞིག་འདི་ད་ལ། ཡ་ཆི་ལི། ཨ་མ་དེ་ད་ད་ལ་ལྷན་རྒྱས་ཚོ་ད་ལ་འདི་ལེན་ད། ཞུ་བཏང་ཟིན་ཞིག་མོ་རང་། ཉི་མ་དེ་མིག་ཤེལ་མ་གྱོན་ཉི་མ་དེ་མིག་ཡོད་དེ་ཞིག་ཨོག་ཊོ་པས་སྤུ་གུ་འདི་ལ་ཕར་འགྲོ་གོ། ང་ཚོ་ཨོག་ཊོ་པས་སྤུ་གུ་མཐོང་ཙང་ཁོ་ཚོ་སྦལ་པ་མཐོང་ན་ཧང་སང་། ཝའོ། ཨ་ཙ་ཙ་གུ་རུ་གུ། ཨ་ཙ་ཀེ། སོ་སོ་སོ་སོ། Oh my God, oh my God. དུས་དུས། ཨོག་ཊོ་པས། ཨ་ཀེ། ཆེན་པོ་འདུག་ད་ཀེ། ང་མཐོང་མ་ས་ཅིག་ཡིན། དེ་སྙིང་རྗེ་ཀ་ལར། ཨོག་ཊོ་པས་ཡིན་ས་མ་རེད། ཇེ་ལི་ཕིཤ་རེད། Starfish, starfish. Starfish. Woo! Can see. Woo! གོ་ད་གོ་ད་ལོ། Yeah, it's already dead. But I don't know, I'm not sure. ཉི་མ་རེད་ཁོ་ཚོས་ན་ཚོད་འདེབས་ཀྱི་འདུག་ཡིན་མ་ཚུགས། Yes. Octopus. ཁོ་ཚོ་ལ་སྙིང་རྗེ། ཕྱི་རྒྱལ་དེ་ཚོ་འདིར་བསྡད་ད་སྙིང་རྗེ། སྦལ་པ་དེ་འདྲ་ཧང་སང་། ད་ནག་པོ་ལོག། Just take it like this, then show your parents. ཁོ་ཚོ་སེམས་རེ་དེ་ཧང་སང་། ཨ་ལི་ཟི་ཨ་ལི་ཟི། ད་རྐང་པ་ལ། ཨོག་ཊོ་པས་མ་འདིར་ལ་ད་ཁོ་ལ། ཨོག་ཊོ་པས་སི། སི་ཊར་ཕིཤ་ཤི། ད་ཁོ་ཚོ་ཁྱེར་ནས་འགྲོ་ད་དེ་རིང་ཁོ་ཚོ་པར་རྒྱག་ཡིན་ཟེར་སྙིང་རྗེ་ཁོ་རང་ཡིན། ཁོ་ཚོ་དགའ་འགྲོ་སྙིང་རྗེ་སྦལ་པ་ཞིག་མཐོང་ལ་དགའ་འགྲོ་ད་དགའ་བྱུང་། སྦལ་པ་ད་ང་ཚོ་ཡ་མ་ཡིན་ལ་ག་ཚོད་འོ་ཡོད་ད་ཆུ་ཚོད་ན་སྙིང་རྗེ། ཨེ་འདྲ་རེད་ལས་འདི་རྒྱ་གར་ལས་ག་འདྲ་སོ་སོ་ཆེན་པོ་ད་ཕྱི་རྒྱལ་ལ་ཨེ་འདྲ་རེད་ཤག་ལ་ན། སེམས་ཅན་ཆུང་ཆུང་ལ་ཧང་སང་གི་འདུག་ཁོ་ཚོ་ཟ་ཟ་ཡི་རེད་ཁོ་ཚོ་འདུག་ཨ་ཡོ་མ། ཨེ་ན་མ་ཛ་སི་ཏ་སི། ཡག་པོ་ཇི་ལྟུང་འདུག་ང་མི་ཤོ་ནི། བོད་རིགས་སྤུན་ཟླ་ཡང་བསྐྱར་མཇལ་བ་དེ་ལ་ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་ལོ་ཞུ། ད་ཏོག་ཙམ་ལ་སུས་དེ་ཆུ་ཏོག་ཙམ་རྒྱག་ག་ཕྱིན་པ། ཆག་ཏོག་ཙམ་རྒྱག་སོང་། ཁ་ནང་ཚ་པོ་ལྡིང་ཕྱིན་སོང་། ཁ་ལ་འོར་ད་ཆ་བེད་སྤྱོད་གཏོང་བ་འགྲོ་རེད་ཚ་པོ་ལྡིང་ལྡིང་རེད་ཤག་ཚོ་ཆུ་དེ། དེ་གི་མ་ཏིས་དུས་ན་ད། ཆང་པོ་དེ་ཤག་ཆུ་ཚ་པོ་ཞིག་འདུག་ཚ་ཏོག་ཙམ་མང་དྲགས་ཤག་ཆུ་ནང་ཚ་སུ་ཡོད་ན་ཏིས་ཉུང་ཉུང་ར་ནས་ཆུ་ནང་སུ་ར་ཆི་ལེ་ཡིན། ཚ་ཏོག་ཙམ་མང་དྲགས་ཤག་ལེ་ཡིན། འདི་དགེ་སྡུག་ཁ་ལ་ཁྱེར་རོ། ཚ་མང་དྲགས་ན་སྐྱིད་པོ་ཁྱོན་ནས་མི་འདུག་འོ་འདི་ཚ་ཏོག་ཙམ་ཉུང་བླུག་ར་ཆི་ཨ་ལེ་མཇུག་མ་ལོ་ལེན་གྱི་ཏོ། གང་དུ་མཚོ་ནང་ཚ་སུ་བླུག་ཡོད་ན་ཉུང་བླུག་ར་ཆི་ཡིན་ལན་ཞུ་ཡིན་ད་བུ་རྒྱུ་ཆུ་བུ་ཞུ་ཡིན་ཉིན་གི། འོ་འདི་ཚ་མང་དྲགས་ན་དཀའ་ལས་འདུག་ཨ་ནི་ཚུ་བླུག་དུས་ཙམ་ཏེས་ཤིག་ལྟ་ར་ཆི་ལེ་ཆུ་ནང་དུ་ཚ་ཏག་ཏག་འདུག་མི་འདུག་ཨ་ནི་བླུག་ཤན་འགྲིག་འདུག་མིག་ཆུ་མ་ད་དོ་གང་ཚ་བླུག་ཤན་ན་ངོ་ཚོ་དགེ་སྡུག་དཀའ་ལས་འདུག་ཨ་ནི་ཚ་པོ་ལྡིང་ལྡིང་ལ་ཁོང་ཚོ་མ་ཌའིབ་རྒྱག་འོ་ཙམ་ན་ཁ་ན་ཚ་པོ་ལྡིང་རེད་ཤག་ཁ་ན་ནོར་ཚེ། ཨ་ནི་དཀའ་ལས་ཞུ་འདུག་ཤི། ཚ་ཤུ་དེ་ཚ་པོ་ཞུ། འོ་འདི་གི་ཆུ་སྐྱིད་པོ་ཞིག་རྒྱག་འོ་ཙམ་ན་ཚ་པོ་དེ་རྒྱག་བཅུག་མི་འདུག་ཆུ་ནི། འདི་སྡིག་སྲིན་ཆུང་ཆུང་ཞིག་འགྲོ་དེ་ཤ་ཆེ་དེ་ལ། སྡིག་སྲིན་འདུག་ག་རྐང་པ་སོ་རྒྱག་ཆོག་ཆུང་མ་ཆུང་མ་མང་ཞིག་དེ་ལ་ཀུན་སྤྱོད་སྲུང་། འོ་འདི་གི་འདི་རེད་ཤག་ལེ་ལྷན་རྒྱས་ཚོ། ཡ་ད་ང་ཚོ་ཤ་ལ་མུ་མཐུད་ཞུ་ཨ་ལོ། ད་མང་པོ་སྟོན་ལོ་ལྷན་རྒྱས་ཚོ། ཏིང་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 ། ཚེ་གཅིག་ལས་མེད། ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཤོག་ སེམས་འདྲེས་མ་ན་ལྷན་རྒྱས་ཚོ། ལེ་ལེ་ཞུ། ལྟ་བ་བརྩེ་བ་གང་མ་ད། སབ་སི་ཀ་རའིབ་གང་མ་བྱེད་རོགས་གནང་། ལའིཀ་དང་ཀོ་མེན་ཊི་ཤེར་བྱེད། ང་ཚོ་ཅེ་ནལ་འདི་རྒྱ་ཆེར་བཏང་རོགས་གནང་། ཐུགས་རྗེ་ཆེན་པོ་ཡོད། ཨོ་ལགས་སོ། ཟ་མ་བུ་ཆེ་ཨེ་ནི་འཛམ་གླིང་ཡོངས་ལ་གོ་སོང་། ཞེས་ཡག་པོ་བཏང་། ཆང་ངན་ཐེམ་པོ་རྒྱག་ནི། མི་ཤི་དེ་འདྲེ། ཨོ་ལགས་སོ། ཕེ་རྒྱ་ལོ་ཕེ་རྒྱ་ལོ། ཨོ་ལྷན་རྒྱས་ཚོ་ཡང་བསྐྱར་བྱས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ད་ངས་འདི་གཞས་ཤིག་འཁྲབ་པ་ཡིན་རོ། ལྷན་རྒྱས་ཚོ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱས་ཏེ་དྲན་པ་ཁྱོན་ནས་མ་བརྗེད་རོགས་གྱིས་ལེ་ཡིན། ནམ་རྒྱུན་ནང་བཞིན་བི་ཇ་རྒྱག་བསྡད་རོགས་གྱིས་ཨ་ལྷན་རྒྱས་ཚོ། ད་ལྟ་བར་དུ་དཔེ་མི་སྲིད་བི་ཇ་ཡག་པོ་རྒྱག་སོང་། ཡང་བསྐྱར་མུ་མཐུད་ནས་བི་ཇ་གང་མང་མང་རྒྱག་རོགས་གྱིས་ལེ་ཡིན། ཡ་གང་མང་མང་སབ་སི་ཀ་རའིབ་བྱེད་རོགས་གྱིས། ནམ་རྒྱུན་ནང་བཞིན་དགའ་རྟགས་དང་མཆན། ཨ་ནི་མཆན་ཕུལ་ཡ་དང་ག་རེ་ཡིན་ཚང་མ་མུ་མཐུད་ནས་ཕུལ་ཡོད་རོགས་གྱིས་ལེ་ཡིན་ལྷན་རྒྱས་ཚོ་ལ། ཨོ་ལགས་སོ། ང་ཚོ་ཆ་ནས་མུ་མཐུད་ནས་ཡིན་ད། དུས་གསུམ་བདེ་ལེགས། ཨོ་ལ་ལ་ལ། ལྷན་རྒྱས་ཚོ་ད་དེ་ངའི་བཟའ་ཟླ་དེ་གཞས་འཁྲབ་ཀྱི་རང་ཤོར་ཤོར་རེད་ཤག་ཞེ་དྲག་མོ་རང་ཡིན་ད་ད། ད་ང་ཚོ་ཡུ་ཊུབ་ཀྱི་ནང་མི་ཆེད་དུ་ཡིན་བསམ་མོ་ཡོད་དོ། གང་གཟབ་གཟབ་བྱས་པ་ཡིན་ཟེར། ཨང་འདི་རེད་ད། ཨ་ནི་ཁོ་རེད་ད། ཡིན་ད་ཁྱོད་རང་། ཨང་འདི་རེད་ད། གཞས་བཏང་ན་ཀོ་པི་རའིཊ་རེད་འདུག་ག་ལེ་ཞུ་ཡོད། ད་ཁ་བཏང་ཡ་རེད་ཤག་ཅེས་ལན་གྱི་ཏོ། ཡིན་ད། ཨོ་ཆུ་ར་གི་དིལ་མེ་ར། གོ་རི་ཡ་ཅ་ལི། ཨ་ད་དོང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 ་། མུ་ཇེ་ཀྱ་པ་ཏ་ཡ། ད་ཁ་ཅིག་ཡ། ཞུ་ས་སོང་ད་ག་ཡོང་མ་ས། ད་ཡིན་ད། ལ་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 ཡ་ཡ་ཡ། ད་ཁོ་གཟབ་གཟབ་ཡིན་ད་ལོ་ཁྱོད། གཞས་འཁྲབ་ཀྱི་དེ་མ་རིག་ག་ཅིག་སྐད་ཟ་ཁོ་དེ་སོང་། འོན་ཏེ་ལེ། ཅ་ལི། ཏན་ར་ཏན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 ། ཧེ། ཀུ་རུ་ཀུ་རུ་ཀུ་རུ། ཨ་རེ་བ་བ་རུ། ཡ། འདི་འཁྲབ་ད་ཡ། ཁ་ལོ། འདི་མེན་ར་ཡ། འོན་ཏེ་ཞེ་སྙིང་རྗེ་མོ་ད། ད་ཉི་མ་སློབ་གྲྭ་འོ་མོ་ཞུ་འཁྲབ་སྐོར་ད་བས། རུག་རུག་འཁྲབ་མི་སྐད་གྲགས་ད་འབྱོར་ད། ད་ལྟ་ཡང་བསྐྱར་འཁྲབ་ལོ་འཁྲབ་པོ་ཞིག་ཡིན་ད་མོ། ཡིན་ད་ཏིས་ཞིག་ཡིན་ད་ལ་ཉིན་རྒྱ་མི་མང་ལྟ་ཡིན་འདུག་ཡིན་ད། One, two. རུག་རུག་རུག་ཨ་རེ་བ་བ་རུག Oh my darling, give me a look. दिल मेरा धड़के तेरे लिए, दिल मेरा तड़पे तेरे लिए, गुस्सा तेरा बल्ला बल्ला, नखरे तेरे। ཞུ་འཁྲབ་སུན་ཅི་ཨ་མ། ག་འདི་དྲན་པ་བརྗེད་མི་འདུག་ཅེས་མོ་རང་། དཀོན་མཆོག་འབུ་ཁྱེད་ཚང་སོ་རྒྱང་རེད། ཡིན་ད་ད། ལོ་ལེགས་ཉི་མའི་བཀྲ་ཤིས་ཤོག་ཕྱུགས་ལས་ཐོན་པའི་བཀྲ་ཤིས་ཤོག་ལོ་ལེགས་ཉི་མའི་བཀྲ་ཤིས་ཤོག་ཕྱུགས་ལས་ཐོན་པའི་བཀྲ་ཤིས་ཤོག་བདེ་བ་ཅན་གྱི་ཞིང་ཁམས་ཉིད་ལ་ཤར། བླ་མ་དགྱེས་པའི་གླུ་དབྱངས་ལེན་ནས་འགྲོ། བདེ་བ་ཅན་གྱི་ཞིང་ཁམས་ཉིད་ལ་ཤར། བླ་མ་དགྱེས་པའི་གླུ་དབྱངས་ལེན་ནས་འགྲོ། འགྲིག་ཤག་ལེ་འགྲིག་ཤག་ལེ། འདུག་འདུག་འདུག་ཨེ་ཆུ་ཞང་མོ་ཞང་མོ་ཞང་མོ། ཨ་ལེ་སུ་ཞང་མོ། མ་མ།